ཨེ་དོན་དུ་སྐུ། ཁ་སང་དུ་སྐུ་ཐོབ་དང་དེ་ཆི་ར་ཟིན་གོ་ར། ཉི་མ། ཕལ་ཆེར་ཁ་སང་ཁོ་ན་ཉི་མ་20་དུ་སྐྱེ་བ་ངེས་ཐུབ་ད། 20་ཐམ་པ། 20་དུ་སྐྱེ་ཨ་ཐུབ་ཉེ་ཐུབ་ཡིན་གྱི་རེད། དེ་ན་དགེ་རྒན་འདི་ཉི་མ་གཅིག་གི་ཐུབ་ཀྱི་ར་ངས་ཡག་པ་གྱི་འདི་བེབས་བཞག་ན། ཉི་མ་གཉིས་སྐྱེ་བ་དོ། ཚོན་གི་དང་རིག་ཉིན་མཚམས་དེ་ནས་བསུ་བའི་དེ་གི་མགོ་ཐུབ་བསུ་བའི་ག་ལེ་ལས་གི་ཞིག་གི་ཁར་གང་བཤད་དེར། ཨོ་ཡ། ཚོན་བུར་ཤེད་ཀྱི་ན་ར་དེ་ཁྱིམ་ཚ་དེ་དྲོད་ན་ར་དེ་གི་ཨོ་ཡ་མྱི་སྐག་གི་ཕན་ཐོགས་ཡོད་ཨོ་ཡ། ཨོ་ཡ། མི་སྐྱེ་ནི་ཡོད་ར་མི་སྐག་ག་གཏོང་གི་ད་ད་དེ་ལག་པའི་དྲོད་གི་འདི་བ་འདུག་གོ་ཞིག་ཟི་ཕྱིར་ཟེར་རུང་། འཇམ་མི་འདུག་ཨོ་འཇམ་མི་འདུག་བ། འདི་འདྲ་ཟིན་ཚིག་གི་སྤང་ཐོག་རྡོ་རྐོ། སྤང་ཐོག་རྡོ་རྐོ་འདྲ་ཟིན་ཚིག་གི་འདི། གཞི་རྒྱ་ཆེས་ཆེ་བའི་ཕལ་ཆེར་འཛམ་གླིང་སྟེང་ཟེར་ན་ཆོག་གི་ནི་གཞི་རྒྱ་ཆེས་ཆེ་བ་རེད། ཡིན་ཚིག་གི་འདི་འདྲ་ཟིག་ག་ཡིན་ཚིག་གི་རྡོ་ལེབ་ས་བཞབས་ན་ད་རུང་སྨི་3་ཁ་ལྷག་ཡོད་ནི་རེད། ད་ད་རང་མཐོང་བར་མི་ད་ཁ་སང་དག་སར་བཤད་ཡོད་ངས་མི་50་ནང་ཟེར་ང་ཨ་ན་མ་ན་བཤད་མི་ཤེས་གི་ཚེ་ཕྱིར་ན་རྡོ་ལེབ་གི་ཁ་གྲངས་འདྲ་ཟིན་ཚིག་གི་རྡོ་ལེབ་ཁྲི་ལ་50་ཐམ་པ། དེ་ཡིན་ཚིག་གི་ང་འདྲ་ཟིག་མཚོན་ན་ལོ་18་19་ཕལ་ཆེར་19་ཡར་མར་ཟིག་གི་སྟེང་ནས་རྒྱང་ན། ཡང་ན་ང་ཆ་ག་ས་གནས་འདི་གི་དགེ་རྒན་ཟིག་བསྟེན་ནི། མྱིང་ང་ད་ཡོད་ནི་མ་རེད། ད་གཞན་ང་གཤེགས་སོང་ནི། དོན་བཟང་ཟེར་ལེ་དེའི་ས་ནས་རྡོ་རྐོ་བར་རྒྱང་རི་མོ་བར་རྒྱང་དེ་ཡང་ང་འདི་གི་དེ་གི་རིམ་པ་རིམ་པ་བས་ད་ད་མ་ཐུག་གི་བར་དུ་རྡོ་རྐོ་ཏག་ཏག་གི་ཕྱོགས་ས་འབད་འབུངས་འདྲ་ཡིན་ནི། ཡིན་ན། ཐོག་མར་འདྲ་ཟིག་མཚོན་ཚིག་གི་ད་རི་མོ་ནི་འདྲ་ཡི་གེ་འདྲ་དེ་མོ་ཟིག་བཀོད་ཀྱི་འདྲ་ད་ནི་ལྷ་སྐུ་བཀོད་ཀྱི་དེ་མོ་འདྲ་ཟེར། དེ་རིང་སང་འདྲ་ཟིག་ཡིན་ཚིག་གི་ཡང་འཚོ་བའི་ཁྲོད་ཀྱི་ད་ཆི་ལྟར་གྱུར་གི་ངོ་ཤ་གི་རི་ཆེ་ཡིན་ན་འདྲ་གི། ད་སྲོག་ཆགས་ཡིན་ན་འདྲ་གི་ལོ་སྐོར་ཡིན་ན་འདྲ་གི་དེ་མོ་ཁ་ཕྱོགས་ལ་སོགས་པ་ཡུལ་སྐོར་གི་ཡང་ཐོན་རྫས་ཁ་ཕྱོགས་ཤིག་ཏུ་རྡོ་བརྐོས་གི་རྒྱུན་འཛིན་འདྲ་གཉིས་སུ་དེ་གི་ཡུལ་སྐོར་གི་ཁ་ཕྱོགས་བརྒྱུད་དེ་འཚོ་བའི་ཁ་གསབ་ཡང་ཧ་ལས་པ་ཕན་ཁེ་ཡོད་ནི། དེ་རིང་སང་འདྲ་ཟིག་མཚོན་ན་ལོ་ཉུང་ཡང་མང་ང་ཟིག་གི་ད་རྡོ་བརྐོས་གི་ཁ་ཕྱོགས་དགའ་ཕྱོགས་ཡོད་ནི། ང་འདྲ་ཟིག་མཚོན་ན་དེ་ནི་རྒྱུན་འཛིན་པ་འདྲ་ཟིག་ནི་མཚོན་གི་དེ་གི་མ་འོངས་པ་ན་ཡང་གཅིག་གི་ད་འདིའི་རྡོ་བརྐོས་གི་རིག་གནས་འདི་མི་ར་དར་སྤེལ་དང་ཁྱབ་བསྒྲགས་ཇེ་ནས་ཇེ་ཆེ་ནས་ཇེ་ཆེ་ཇེ་རྒྱས་ནས་ཇེ་རྒྱས་འགྲོ་རྒྱུ་གི་རེ་བ་ཡང་ཡོད། སོ་སོའི་ཁ་ཡི་རེད།